བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་11པའི་ཚེས་པ་9དང་། ཕྱི་ལོ་2014ལོའི་ཟླ་བ་12པའི་ཚེས་པ་30གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་ཚོགས་ཆེན་གྱི་འདུ་ཁང་ནང་དཔལ་ལྡན་ལྷ་མོའི་རྗེས་གནང་སྩལ་བ་དང་། དེ་བཞིན་གྲྭ་ཚང་ཁག་ཅིག་ལ་གནས་གཟིགས་མཛད་དེ། མོན་གྷོར་མཛད་འཕྲིན་ཡོངས་སུ་ལེགས་པར་མཇུག་སྒྲིལ་མཛད་འདུག་བོད་མདོ་སྨད་རྔ་པ་ནས་ན་གཞོན་རྩོམ་པ་པོ་ཞིག་རྒྱ་ནག་གཞུང་གི་ཉེན་རྟོག་པས་གློ་བུར་དུ་འཇུ་བཟུང་བཙན་ཁྲིད་བྱས་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རྒྱལ་སྤྱིའི་བོད་མིའི་ཁེ་ལས་པའི་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་གསུང་བཤད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་མདུན་ལམ་ཤེས་བྱ་དང་འབྲེལ་བའི་དྲ་ཚིགས་གསར་བ་ཞིག་དབུ་འབྱེད་གནང་ཡོད་པ་རེད། གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོན་གྷོ་འདོད་རྒུ་གླིང་དུ་མཛད་འཕྲིན་གྱི་མཐའ་མར་དཔལ་ལྡན་འབྲས་སྤུངས་ཚོགས་ཆེན་གྱི་འདུ་ཁང་ནང་དཔལ་ལྡན་ལྷ་མོའི་རྗེས་གནང་སྩལ་བ་དང་། དེ་རྗེས་ཁུལ་དེའི་དགོན་སྡེ་ཁག་ཅིག་ལ་གནས་གཟིགས་མཛད་འདུག་ཁ་སང་ཁུལ་དེར་ཐེངས་འདིའི་བདུན་ཕྲག་གཅིག་ལྷག་གི་མཛད་འཕྲིན་གྱི་ཉིན་མཐའ་མའི་སྐབས་སུ། སྔ་དྲོ་འབྲས་སྤུངས་ཚོགས་ཆེན་དུ་སྒྲུབ་ཞག་མཛད་རྗེས་དཔལ་ལྡན་ལྷ་མོའི་རྗེས་གནང་སྩལ་ཡོད་པ་རེད། དཔལ་ལྡན་ལྷ་མོའི་རྗེས་གནང་སྩལ་གྲུབ་པའི་རྗེས་སུ་ཉིན་རྒྱབ་ཏུ་བརྩེ་ཆེན་ཀུན་ཁྱབ་མདོ་སྔགས་ཆོས་གླིང་ས་སྐྱའི་དགོན་པ་དང་། དེ་ནས་ར་སྟོད་གྲྭ་ཚང་། འབྲས་སྤུངས་སྒོ་མང་། འབྲས་སྤུངས་བློ་གསལ་གླིང་བཅས་སུ་གནས་གཟིགས་མཛད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོན་པ་དེ་དག་གི་མཁན་བླ་སྤྲུལ་རྣམ་པས་གཙོས་དགེ་འདུན་པ་ཚོར་བཀའ་སློབ་སྩལ་སྐབས། གཙོ་བོ་གཞུང་ཆེན་ཁག་ལ་སློབ་གཉེར་གནང་ནས་མཁས་པ་རྒྱུན་ཆད་མེད་པར་ཐོན་ཐབས་ཐོག་ལ་ཚང་མས་འབད་བརྩོན་ཞུ་དགོས་པའི་བཀའ་སྩལ་འདུག་གཙོ་བོ་དེ་གཞུང་ཆེན་སློབ་གཉེར་གནང་ཡ། ཨ་ནི་གཞུང་ཆེན་སློབ་གཉེར་བྱས་པའི་ཅིག་བསྟན་པ་ཅིག་ཚུར་ཉམས་ལེན་སྒྲིག་ཡོད་ས་ནས། ཨ་ནི་སྣང་གསུམ་ལ་རྒྱུད་གསུམ་བྱས་ནས་ད་ཚུར་རྡོག་རོལ་བྱས་ཉམས་ལེན་བྱ་ཡ་དེ་ཡིན་པ་རེད། ད་དེ་རྒྱབ་རྟེན་ལ་དེ་གཞུང་ཆེན་དེ་གཟིགས་དགོས་ཡ་དེ་ཆ་གལ་ཆེན་པོ་རེད་དོ། ཨ་ནི་དཔལ་ས་སྐྱ་པ་ཆ་བཞག་ན་གསར་མའི་ནང་གི་ཨ་ནི་རིགས་འཛིན་མཛད་བྱས་ཚད་མ་ལ་ཡ་དམིགས་བསལ་ཐུགས་སྣང་གནང་ཡོད་རེད། ལྷག་དོན་ལ་དེ་གྲྭ་སར་ད་ག་ལ་དགེ་འདུན་ལ་ཞུ་བ་མི་འདུག་བ། ཁྱེད་རང་ཚོ་ཡིན་དཔེ་ཆ་བ་ཟེར་དཔེ་མཐོང་བ། དཔེ་ཆ་ད་དཔེ་མ་སྲིད་པའི་གལ་ཆེན་པོ་རེད། དཔེ་མཐོང་བ། དངོས་པོ་ཡིན་ན་ས་སྐྱའི་གདན་ས་ཆེན་པོ་དེ་ཡིན་དེ་མ་ནས་དོན་མེད་ད་གཞུང་ཆེན་དེ་སློབ་གསོ་བྱེད་མི་འདུག་རྗེ་རིན་པོ་ཆེ་གི་གཞུང་ཆེན་གཟིགས་ཡག་གི་དཔེ་ལྟ་ས་དེ་ས་སྐྱ་རེད། རྗེ་རིན་པོ་ཆེ་རང་གིས་མདོ་སྔགས་ལེགས་བཤད་འབྱུང་གནས་ས་སྐྱ་པ་ཞེས་གསུངས་འདུག་གཙོ་བོ་ནི་རྒྱ་གར་མཁས་པའི་གཞུང་དེ་ཡག་པོ་བལྟས། དེའི་དེ་རྨང་གཞི་བཞག་པའི་ཐོག་ལ་ཨེ་ནི་ཐུན་མོང་མ་ཡིན་པའི་ཟབ་ཁྱད་དེ་ཡིན་ཏེ། རྒྱུད་སོ་སོ་ནང་སྤེལ་དགོས་པ་རེད། འདི་དགོངས་བཞེས་ཡག་དེ་དང་། ད་ལྟ་བསྟན་པ་ལ་བྱ་བ་མཛད་མཁན་སྐྱེས་བུ་དམ་པ་མང་པོ་ཅིག་ཨ་ནི་མཁས་དབང་བློ་སེང་གེ་གྲྭ་ཚང་ནས་ཕེབས་བཞུགས་དགོས་ས་རེད། སྔར་ཡང་དེ་འདྲ་རེད་ལ། མ་འོངས་པར་ཡིན་ན་ཡང་གྲྭ་ཚང་འདི་ནས་མཁས་པ་རྒྱུན་མ་ཆད་པ་ཅིག་ཐོན་ཐུབ་ཡ་ཅིག་དེ་བཞིན་ཁ་སང་༸གོང་ས་མཆོག་གིས་བོད་ནས་འབྱོར་བའི་ཆོས་ཞུ་བ་ཁག་ཅིག་ལ་ཡང་མཇལ་ཁ་དང་བཀའ་སློབ་སྩལ་འདུག་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་བཞུགས་བོད་མི་ཚོའི་སྙིང་སྟོབས་དང་ལྷག་བསམ་ལ་བསྔགས་བརྗོད་མཛད་ཅིང་། བོད་ཀྱི་ནང་ཆོས་དང་སེམས་ཁམས་རིག་པའི་སྐོར་ལ་སློབ་སྦྱོང་བྱ་དགོས་པ་སོགས་ཀྱི་བཀའ་སྩལ་འདུག་དེ་བཞིན་དཔལ་འབྱོར་ཡག་པོ་ཡོད་མཁན་ཚོས་གང་ཐུབ་སྐྱོ་བོ་ཚོའི་ཆེད་དུ་སློབ་གྲྭ་དང་སྨན་ཁང་རྒྱག་རྒྱུ་སོགས་སྤྱི་ཚོགས་ལ་ཕན་ཐོགས་སྒྲུབ་ཐབས་བྱ་དགོས་པའི་བཀའ་སློབ་ཡང་སྩལ་འདུག་ཕྱི་ཚེས་28ཉིན་ཐེངས་འདིའི་ལམ་རིམ་ཆེན་མོའི་མཇུག་སྒྲིལ་ཉིན་མོར་མོན་གྷོ་སེར་སྐྱ་མང་ཚོགས་དང་རྫ་ཆུ་ཁ་སེར་སྐྱ་མང་ཚོགས་གཉིས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་སྐབས་༸གོང་ས་མཆོག་གིས་དེང་སྐབས་བོད་མི་རེ་ཟུང་གིས་ཚུལ་མིན་གྱི་བྱ་སྤྱོད་སྤེལ་བཞིན་པ་དེས་མགོན་པོ་གང་ཉིད་མཆོག་དང་བོད་མི་སྤྱི་ཡོངས་ལ་ཞབས་འདྲེན་བཟོ་བཞིན་འདུག་པས། དེའི་ཐོག་ལ་ཚང་མས་སེམས་ལ་ངེས་པར་དུ་བཞག་དགོས་པའི་བླང་དོར་བཀའ་སློབ་སྩལ་བ་འདི་བསྐྱར་དུ་གཟིགས་འབུལ་ཞུ་གི་ཡིན། བྱས་ཙང་ཡི་གེ་འདི་ནང་ལ་ཡ་ཨ་ནི་ད་རེས་བརྟན་བཞུགས་བྱས་ནས་ཨ་ནི་ད་རྫ་ཆུ་ཁ་བས་གཙོས་གཞིས་བཞུགས་བོད་མི་ཨ་ནི་རྩྭ་ས་ཨ་ནི་ཆུ་དང་དེ་འདྲ་གི་ཐོག་ལ་རྩོད་པ་བྱེད་ཡག་ཕུ་ནུ་ནང་མི་ལྷག་པར་གྲི་དང་མེ་མདའ་སྤྱད་ནས་ནང་འཛིང་གཏོང་བ། ཨ་ནི་དགོན་སྡེ་ཕན་ཚུན་དཀོར་ཟ་འདུ་སྒོ་དང་ཆོས་ལུགས་གྲུབ་མཐའ་རྩོད་པ། འོ་ད་ཡིན་པ་འདྲ། སྤྲུལ་སྐུ་རྫུན་མ། སྔགས་པ་རྫུན་མ། སྤྲུལ་རྫུན་སྔགས་རྫུན་དང་སོགས། ཨ་ནི་བླ་རྫུན། གྲྭ་རྫུན། དེ་འདྲས་ཀྱི་ཐོག་ནས་ཨ་ནི་ མགོ་སྐོར་བསླུ་བྲིད་བྱེད་པ། དེ་འདྲ་འདུག་བྱས་ཙང་ཨ་ནི་ཅིག་དེ་འདྲ་གི་ཐོག་ནས་ཡང་ཁ་ཤས་ཅིག་འོ་ད་དེ་འདྲ་འདུག་ཨ་ནི་བསྟན་འགྲོ་གཉིས་གནོད་ཀྱི་སྤྱོད་ངན། བལ་ཡུལ་དང་རྒྱ་གར་དུ་གནས་སྡོད་རྫ་ཆུ་ཁ་བ་འགའ་ཞིག་གིས་ནག་ཚོང་བྱེད་པ། ནག་ཚོང་བྱེད་པ་དང་། ཁྲིམས་འགལ་ཐོག་ནུབ་ཕྱོགས་དང་ཨ་རི་བཅས་སུ་མི་གཏོང་བའི་ལས་དོན་གཉེར་ཏེ། དེ་འདྲའི་བར་སྐབས་ཏོག་ཙམ་འདུག་ག་ཅིག་རྒྱ་གར་དང་བལ་ཡུལ་ནས་ཨ་མི་རི་ཀ་དང་ཡུ་རོབ་དང་དེ་བར་འགྲོ་མཁན་དེ་འདྲས། ཨ་ནི་དངུལ་ཕོན་ཆེན་པོ་བླངས་བྱས་འབུམ་ཁ་ཤས། ཁ་ཤས་ལ་འབུམ་80་དེ་འདྲའི་ལེན་མཁན་དེ་འདྲས་འདུག་ག་ད་དེ་འདྲས་ཀྱི་བོད་མི་ཕྱི་རྒྱལ་ལ་གཏོང་ཡག་གི་ཐོག་ནས་ཚོང་བརྒྱབ་བྱས་དེ་འདྲ་བྱས་འདུག་ག་སྔན་མ་ནི་དེ་ཏོག་ཏོག་ཡོང་གི་ཡོད་རེད་ད། སོ་དེ་དེ་འདྲ་བཀོད་ཤག་ནུབ་ཕྱོགས་དང་ཨ་རི་བཅས་སུ་མི་གཏོང་བའི་ལས་དོན་གཉེར་ཏེ་གཞུང་མང་གཉིས་ཀྱི་མཚན་དོན་ལ་གནོད་པ་བྱེད་ཀྱིན་ཡོད་པ་དངོས་ཡོད་ཡིན་པ་དེ་རིགས་ཅིས་ཀྱང་དེ་ལྟར་མི་རུང་བའི་བསླབ་བྱ་དུས་ཐོག་ཨ་ནི་ཆར་པ་དང་རྣག་ཐོག་བཙན་འགེལ་གྱི་བླང་དོར་བསླབ་བྱ་བདུད་རྩིའི་རྒྱུན་བཟང་ཞིག་ངེས་འབྱུང་ཡོང་བའི་སྐྱབས་འཇུག་ཟེར་ཞིག་འདུག་ད་ངས་ཞིབ་ཞིབ་ལབ་ཡག་སྐད་མི་འདུག་ས་མི་ཁྱེད་རང་ཚོ་དེ་ཉེས་པ་ཉེས་པར་མཐོང་ཤག་ད་ཉེས་པ་ཉེས་པར་མཐོང་བ་ཡིན་དུས་ད་ནས་ད་ངས་ག་རེ་ལབ་དགོས་ལབ་ན། ཕྱིན་ཆད་ལེགས་པར་སྡོམ་མམ་ཟེར་དེ་རེད། ད་དེ་ངས་ཟེར་དེ་ཡིན། ཁྱེད་རང་ཚོས་ཉེས་པ་ཉེས་པ་ལ་མཐོང་ཤག་ད་དེ་འདྲ་ཡིན་དུས་ད་ཕྱིན་ཆད་ལེགས་པར་སྡོམ་མམ་ཟེར་ནས་ངས་འདི་བྲིས་ཡག་ཡིན། འོ་ད་ཁྱེད་རང་ཚོ་འབྲེལ་ཡོད་ཚང་མ་ལོག་གི་ཨ་ནི་སྡོམ་ལགས་སོ་ཟེར་ད་འདུག་ཟེར་བར་ད་བཤད་སོང་། བཤད་གས་དེ་ལན་ཁྱོད་ལ་མ་རྒྱོབ་ཞིག་ལབ་གི་དོན་ཆོག་སྐད་མི་འདུག་ད། ད་ང་ཚོ་དེ་ཚོའི་གྲས་དེ། ད་ང་ཚོ་བཙན་བྱོལ་སླེབས་ནས་ལོ་55། ད་56་སྒང་དྲུག་སླེབས་ཡོད་རེད། ད་ཐོག་མ་ཉིད་ནས་བྱས་ང་ཚོ་ཡུལ་ཆུ་བཏུང་ན་ཡུལ་ཁྲིམས་བྱས་ནས་ཚང་མས་ཅིག་ཡ་རབས་བྱེད་དགོས་ཡ། ངས་འདི་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་ད་མི་ཐུག་ཅིག་སྐད་ཆ་འདི་བཤད་པའི་ཁ་ཐུག་ལ་བོད་མི་པའི་ཆོས་དང་རིག་གཞུང་གི་ཨ་ནི་ཡ་རབས་ཀྱི་ད་སྤྱོད་པ་ཡོད་བསྡད་པ་ཡིན་ཟེར་ནས་པའི་སྐད་གསང་མཐོན་པོའི་ཐོག་ལ་ངས་བཤད་བསྡད་ཀྱི་ཡོད་རེད། ང་རང་སྤོབས་པ་ཡོད། ཨ་ནི་ངས་དེ་འདྲ་ཟེར་ཨ་ཅིག་བོད་མི་ཚོ་ཡ་རབས་ཡོད། དྲང་པོ་བྱེད་ཀྱི་ཡོད། ཨ་ནི་སེམས་པ་བཟང་པོ་ཡོད་ཟེར་ནས་སྐད་གསང་མཐོན་པོའི་ཐོག་ལ་ཡ་བཤད་ཀྱི་བཤད་ཀྱི་ལ། ཁྱེད་རང་ཚོ་རེ་ཟུང་རེ་ཟུང་གིས་རྒྱལ་བ་རིན་པོ་ཆེ་འདི་བཤད་ཀྱི་ཡོད་དེ་ཞབས་འདྲེན་ངས་ཞུས་ཀྱི་ཟེར་མཁན་བཟོ་འདྲ་བྱས་བྱས་དེ་འདྲ་བྱས་ན་ཁྱོན་ནས་ཡག་པོ་ཡོད་མ་རེད་ད། ཤེས་སོང་ཨ། མཐར་ཐུག་དེ་ང་མ་བིན་བཟོ་དགོས་རེད། དེ་འདྲ་བྱས་ན་ཁྱོན་ནས་ཡག་པོ་མི་འདུག་དེ་གཟབ་གཟབ་བྱས་ན་མ་གཏོགས། ད་འདི་ཁྱེད་རང་ཚོ་སེམས་ལ་བཞག་དགོས་རེད། ཐེངས་འདིའི་མོན་གྷོ་ནང་གི་ཉི་མ་བརྒྱད་ཙམ་གྱི་མཛད་འཕྲིན་ཡོངས་སུ་ལེགས་པར་གྲུབ་ནས་ད་རིང་སྔ་དྲོའི་ཆུ་ཚོད་7་པ་ཙམ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་ཧཱ་རཱ་ཤི་ཏྲ་མངའ་སྡེའི་པུ་ནེ་གྲོང་ཁྱེར་ཕྱོགས་སུ་ཆིབས་ཁ་བསྒྱུར་ཡོད་པ་རེད། ཁུལ་དེའི་སང་ཉིན་ཚེས་པ་31་ཉིན་ཅཱ་ན་ཀྱ་མན་ཌལ་པ་རི་ཝར་ཟེར་བའི་རྒྱ་གར་གྱི་དགེ་རྩ་ཚོགས་པ་ཞིག་གི་གོ་སྒྲིག་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་རྒྱུ་ཡིན་པ་རེད། བོད་མདོ་སྨད་རྔ་བ་རྫོང་ཁོངས་འབྲོག་སྡེ་རྨེའུ་རུ་མ་ནས་ཡིན་པ་ན་གཞོན་རྩོམ་པ་པོ་མིང་ལ་བཟོད་པ་ཟེར་བ་ཞིག་ཉེ་ལམ་ཕྱི་ཚེས་27་ཉིན་རྫོང་གི་བདེ་འཇགས་དང་ཉེན་རྟོག་མི་སྣས་མཉམ་རུབ་ཀྱིས་ལམ་བར་ནས་གློ་བུར་དུ་འཇུ་བཟུང་བཙན་ཁྲིད་ཀྱིས་ད་ལྟའི་ཆར་གར་ཡོད་གནས་སྟངས་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་93་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོགས་པའི་དྲུང་ཆེ་ཟུར་པ་རྨེའུ་ཀུན་རྒྱམ་ལགས་གཉིས་ཀྱིས་གནས་ཚུལ་ཕྱིར་བསྒྲགས་གནང་དོན་དུ། ཁོང་བཙན་ཁྲིད་བྱེད་དགོས་པའི་རྒྱུ་མཚན་ཁ་གསལ་མེད་ན་ཡང་ཡུལ་མི་དང་འབྲེལ་ཡོད་ཚོས་ཚོད་དཔག་བྱས་པ་ལྟར་ན། ཁོང་གིས་རྨེའུ་བཟོད་པའི་འཕྲིན་སྟེགས་ཟེར་བ་སྒེར་གྱི་ཟིན་བྲིས་ཤིག་གཉེར་ནས། བོད་ཀྱི་རང་དབང་དང་རང་ནུས་མེད་སའི་སྐོར་བོད་དོན་འཐབ་རྩོད་དང་འབྲེལ་བའི་རྩོམ་ཡིག་མང་པོ་ཞིག་སྔ་ཕྱིར་བརྒྱུད་སྤེལ་བྱས་དང་བྱེད་བཞིན་པ་མ་ཟད། ལྷག་པར་སྒེར་གྱི་ཟིན་བྲིས་དེའི་ནང་རང་དབང་གི་ཆེད་དུ་ལག་པ་གནམ་ལ་འཕྱར་ཞེས་པ་དང་། ཉིན་ཤས་སྔོན་རང་ལུས་མེར་སྲེག་གནང་མཁན་བུ་མོ་ཚེ་འཕེལ་ལགས་ཀྱི་བློས་གཏོང་དང་ཆོད་སེམས་ཀྱི་སྐོར་ལ་རྒྱ་ཡིག་ཐོག་དཔའ་མོ་ཟེར་བའི་རྩོམ་ཡིག་ཞིག་སྤེལ་བ་སོགས་ཀྱིས་རྐྱེན་མིན་འགྲོ་བསམ་པའི་སེམས་འཚབ་བྱེད་ཀྱི་ཡོད་འདུག་རང་ལོ་21་ཡིན་པ་རྨེའུ་བཟོད་པ་ལགས་ནི་ཁྱིམ་ཚང་སྐྱོ་བོ་ཞིག་ནས་ཡིན་འདུག་པ་དང་། དེ་སྔོན་རྔ་བ་ཀིརྟི་དགོན་པའི་གྲྭ་པ་དང་དེང་སྐབས་ལན་ཀྲུར་མི་རིགས་སློབ་གྲྭ་ཆེན་མོའི་སློབ་མ་ཞིག་ཡིན་འདུག་ཁོང་གིས་སློབ་གྲྭའི་གུང་གསེང་དང་སྟབས་བསྟུན་འོད་སྡེར་བཙོང་ས་ཞིག་གཉེར་ནས་སློབ་ཡོན་རང་ངོས་ནས་འཚོལ་ཐབས་བྱེད་ཀྱི་ཡོད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རྒྱལ་སྤྱིའི་བོད་མིའི་ཁེ་ལས་པའི་ཚོགས་ཆེན་དབུ་འབྱེད་ཀྱི་མཛད་སྒོར་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་14་པའི་ངོས་ནས་བོད་མིའི་སྤྱི་ཚོགས་ཁྲོད་ཁྱད་ལས་པ་ཡར་རྒྱས་གཏོང་རྒྱུ་དེ་གལ་འགངས་ཆེན་པོ་ཞིག་ཏུ་བརྩི་གི་ཡོད་པ་ལྟར། སློབ་གྲྭའི་ནང་ཁྱད་ལས་པ་དང་འབྲེལ་བའི་སློབ་ཚན་གཏན་འབེབས་བྱ་རྒྱུ་སོགས་ཀྱི་ལས་དོན་འགྲོ་བཞིན་པ་གསུངས་འདུག། ཚོགས་ཆེན་འདི་ནི་གཞོན་ནུ་འཕེལ་རྒྱས་ལས་གཞི་དང་བོད་མིའི་སྤྱི་མཐུན་མཉམ་འབྲེལ་གཉིས་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཉིན་མ་གཉིས་ཀྱི་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཚོགས་ཡོད་པ་རེད། རྒྱ་གར་དང་བལ་ཡུལ་དེ་བཞིན་པོ་ལན་བཅས་ནས་ཚོགས་བཅར་བ་མི་གྲངས་50་ཙམ་ཕེབས་འདུག། ཁ་སང་ཚེས་པ་29་ཉིན་སྲིད་སྐྱོང་མཆོག་གིས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་མི་མང་ཚོར་གསུང་བཤད་གནང་ཡོད་པ་རེད། བཀའ་ཤག་སྐབས་14་པ་འདི་ད་ལོ་3་ལྷག་ཐོག་གྲུབ་པ་རེད། རྣམ་པ་ཚང་མ་ལ་ཡང་སྲིད་སྐྱོང་ཁོ་རང་འདོད་རྒུ་གླིང་ལ་ཡོང་ཡ་ཞེ་དྲག་མི་འདུག། གང་འདྲ་བྱས་བསྡད་ཡོད་ན་དགོངས་པ་ཡིན་ན་ལས་ཀ་ཏོག་ཙམ་བྱེད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། དཀའ་ལས་ཏོག་ཙམ་རྒྱག་གི་ཡོད་རེད། ས་ཆ་ཁག་མང་པོ་ཞིག་ལ་འགྲོ་གི་ཡོད་རེད། ད་ལོ་3་ལྷག་ཙམ་ག་ལ་ག་རེ་བྱས་ཡོད་རེད་ཟེར་ན། ད་གཞིས་ཆགས་ཁག་སླེབས་པ་ཡིན་ན་ཨ་ནི་ཆུ་དགོས་འདུག། གློག་དགོས་འདུག། ལམ་ཁ་དགོས་འདུག། སྨན་ཁང་དགོས་འདུག། སློབ་གྲྭ་དགོས་འདུག་རེད་བ། ཨ་ནི་འདི་ཟེར་བ་འདི་ཟེར་བ་ཆ་ཚང་ཐོ་འདི་ཡར་ལེན། བཀའ་ཤག་ཕྱིན། བཀའ་ཤག་གཟའ་མིག་དམར་པ་སངས་འཛོམས་དགོས་རེད། ད་འདི་ཉིན་མོ་གཞིས་ཆགས་ཁག་འདི་དགོས་འདུག། འདི་དགོས་འདུག། འདི་དགོས་འདུག་ཟེར་གི་འདུག་ད་ཟེར་བྱས་ཐག་གཅིག་གཅོད། ཨ་ནི་ཕྱི་རྒྱལ་ཕྱིན། ཨ་ནི་གཞིས་ཆགས་ཁག་འདི་དགོས་འདུག། འདི་དགོས་འདུག། འདི་དགོས་འདུག། དངུལ་སྤྲད་རོགས་གྱིས། དངུལ་སྤྲད་རོགས་གྱིས། དངུལ་སྤྲད་རོགས་གྱིས་ཕྱིན། རེད་བ། ཨ་དངུལ་འདི་ལེན། ཡང་རྡ་རམ་ས་ལ་ཕྱིན། ད་འདི་སྤྲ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 ད་ཟེར་ལབ། ཨ་ནི་ཡང་གཞིས་ཆགས་ལ་མར་ཡོང་བྱེད་དགོས་དོན་ཡང་། འགའ་ཤས་བསམ་པ་ཁོ་རང་ག་ཕྱི་རྒྱལ་ཏོག་ཙམ་འགྲོ་ཡ་མང་དྲགས་ཡོད་མེད་ན་བསམ་ལ། ཕྱི་རྒྱལ་ལ་ཡང་ཨམ་གདོང་ནས་ཨམ་སྐྱེ་གི་མི་འདུག། དངུལ་སྐྱེ་གི་མི་འདུག་ཡང་། དངུལ་དེ་ཡང་ཕྱི་རྒྱལ་སྐྱེ་བ་ལས་ཀ་འགྲོ་དགོས་མི་འདུག་པས། བྱས། དེ་ནས་ཡང་རྡ་རམ་ས་ལ་ལ་དེ་ལས་ཀ་བྱེད་དགོས་ཀྱི་རེད། ནི་ཡང་གཞིས་ཆགས་ལ་སླེབས་བྱས་ཡང་ང་ཚོ་གདོང་དང་གདོང་ཐུག་བྱས་ཡང་རྣམ་པ་ཚོ་སྙན་སེང་ཞུ་དགོས་ཀྱི་མ་རེད་པས། སྐབས་དང་དུས་ལ། དེ་བའི་ཆ་ནས་ད་རྣམ་པ་ཚོ་སྙན་སེང་ཞུ་ཡ་ལ་ཕྱི་རྒྱལ་ལུང་པ་ག་པར་ཕྱིན་པ་ཡིན་ན་ཡང་ཕྱི་སྲིད་ལས་ཁུངས་མི་ཐུག་ཡ་དང་། གྲོས་ཚོགས་མི་ཐུག་ཡ་དང་། གནད་ཡོད་མི་སྣ་ཐུག་ཡ་དང་། གསར་འགྱུར་བརྒྱུད་ལམ་དུ་ཁྱབ་བསྒྲགས་ཡོང་ཡ་དེ་གས་ཡང་ཐག་ཆོད་ཡོང་གི་འདུག་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ད་རིང་གངས་སྐྱིད་གཉའ་ཁྲི་ཚོགས་ཁང་ནང་མདུན་ལམ་ཤེས་བྱ་དང་འབྲེལ་བའི་དྲ་ཚིགས་གསར་བ་ཞིག་དབུ་འབྱེད་གནང་ཡོད་པ་རེད། དབུ་འབྱེད་མཛད་སྒོར་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས་ཕེབས་གནང་འདུག། ཨིན་སྐད་ཐོག་ཡོད་པའི་དྲ་རྒྱ་དེ་ཡི་ཁ་བྱང་ནི་ལམ་སྟོན.org་རེད་འདུག། དྲ་ཚིགས་འདི་ནི་ཤེས་རིག་ལས་ཁུངས་ནས་ཆེད་མངགས་རང་རེའི་སློབ་ཕྲུག་ཚོའི་མདུན་ལམ་དང་དེ་དང་འབྲེལ་བའི་འཆར་འགོད་སོགས་ཀྱི་ཆེད་དུ་བཟོ་སྐྲུན་ཞུས་པ་ཞིག་རེད་འདུག། དེའི་ནང་ནས་སློབ་ཕྲུག་ཙམ་དུ་མ་ཟད་ཕ་མ་དང་མདུན་ལམ་སློབ་སྟོན་དགེ་རྒན་བཅས་ནས་ཀྱང་ལམ་སྟོན་གང་མང་ལེན་རྒྱུ་ཡོད་པ་རེད་འདུག། དེ་བཞིན་དྲ་ཚིགས་འདིའི་ནང་སྡེ་ཚན་ཁག་འགའ་ཤས་ཡོད་པ་ནི་མདུན་ལམ་གྱི་ངོ་སྤྲོད་དང་། འཛིན་རིམ་12་རྗེས་སུ་མི་ཚེའི་མདུན་ལམ་ཆེད་ལས་ཀ་གང་དང་གང་ཡོད། ཚུད་རྒྱུགས་གང་དང་གང་ཡོད། སློབ་ཡོན་སྐོར། མཐོ་སློབ་དྲག་གྲས་ཁག་གི་ཐོ་གཞུང་། མདུན་ལམ་དང་འབྲེལ་བའི་དྲ་བརྙན། སློབ་འཇུག་གསལ་བསྒྲགས། མདུན་ལམ་སྐོར་དྲ་ཚིགས་གཞན་གྱི་ཁ་བྱང་སོགས་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་vote.asia། དེ་བཞིན་ཤིས་ཙང་ཀྲི་ཡེ.org་ཞེས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་11་པའི་ཚེས་9་དང་སྤྱི་ཟླ་12་པའི་ཚེས་30་རེས་གཟའ་མིག་དམར། རིམ་གྲོ་ཟླ་སྐར་ནམ་གྲུ། འབྱུང་འཕྲོད་མེ་ཆུ། འཕྲོད་སྦྱོར་ངན་པའི་རླུང་རྟའི་དར་ལྕོག་ཚུ་གནང་མི་རུང་། དེ་བཞིན་དུ་ལས་དོན་གསར་པ་འགོ་འཛུགས་བྱེད་པར་ངན་པ་ཡིན། ཡིན་ན་ཡང་དུས་རྒྱུན་གྱི་ཕྱག་ལས་གནང་ན་འགྲིག་གི་ཡོད། འདིའི་ཉིན་གཤིན་གྱི་ནམ་མཁའ་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བའི་འཛེམ་པ་གནང་དགོས། བོད་ཟླ་11་པའི་ཚེས་10་དང་སྤྱི་ཟླ་12་པའི་ཚེས་31་རེས་གཟའ་ལྷག་པ་དང་རིམ་གྲོ་ཟླ་སྐར་ཐ་སྐར། འབྱུང་འཕྲོད་ཆུ་རླུང་འཕྲོད་སྦྱོར་ཞན་པ་མ་ཟད། དེའི་ཉིན་སྤྱིའི་གནམ་སྒོ་ཁེགས་བསྡད་ཀྱི་ཡོད་པས་ཁ་མཆུ་བརྒྱབ་པ་སོགས་ཞུ་གཏུག་གི་ལས་ལ་བག་ཆེ་བ་རིགས་གནང་མི་རུང་བ་ཡིན། ལྷག་པར་དུ་དེའི་ཉིན་ཞག་དུས་ངན་པ་འཁེལ་བས་རྒྱུན་ལྡན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་ལས་གཞི་གསར་པའི་རིགས་འགོ་བརྩམ་པར་ངན་པ་ཡིན། འགོ་འཛུགས་བྱ་མི་རུང་། དེའི་ཉིན་ནི་བོད་དུ་དགུ་གཉིས་པ་ཡང་འདྲེན། ཐུགས་རྗེ་ཆེ་གནང་།